བོད་ཀྱི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཕྱག་ལས་ལོ་མང་པོ་གནང་། དེ་ནང་བཞིན་གྱི་དེ་ནས་དབུས་སྤྱི་ཁྱབ་གཞོན་ནུ་ལྷན་ཚོགས་ངོས་ནས་ཡང་ཕྱག་ལས་དྲུང་ཆེ་གི་ཕྱག་ལས་ལོ་མང་པོ་གནང་། འདི་རྒྱ་ནས་ཡང་དེ་ནས་ཚོགས་གཞོན་གྱི་ཕྱག་ལས་གནང་། ད་ལྟ་ཁོ་རང་གི་མི་ཚེ་གི་ཐུང་ཐུང་དེའི་ནང་ལ་ཡང་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡང་ཕྱག་ལས་གནང་བསྡད་མཁན་ཅིག་རེད། འདི་ཚང་མ་ཡང་ཆེ་ས་ལྟར་རེད། ཡིན་ན་ད་དེ་གའི་ཏོག་ཙམ་བརྒྱབ་ན་བསམ་འདི་གའི་བརྒྱབ་པ་ཡིན། དེ་ནས་དོན་གྲུབ་ལྷ་དར་ལགས་དེར་ཕེབས་རྗེས་བཀའ་མོལ་དེ་ནས་ད་རིང་གི་གནས་སྟངས་འདིའི་ཐོག་ལ་བཀའ་མོལ་ཅིག་གསུང་རོགས་གནང་ཞུ་བ་ཡིན། དོན་གྲུབ་ལྷ་དར་ལགས། ནིའུ་ཡོག་ལ་རྟེན་གཞི་བྱས་པའི་བོད་རྒྱ་ཆེའི་སྐུ་ཚབ་ཚོགས་པའི་ད་རེས་ཀྱི་ཐོག་ནས་ད་ཛ་དྲག་གི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་དུ་ང་ཚོ་འདུ་འཛོམས་བྱས་ཏེ་ཁྲོམ་སྐོར་གྱི་ལས་འགུལ་གོ་སྒྲིག་གནང་བ་དེ་ལ་སོ་སོ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་གནད་དོན་འདིའི་ཐོག་ལ་སོ་སོ་བོད་པ་ཡིན་པའི་ཆ་ནས་ཆ་ཤས་ལེན་ཡག་གི་འགན་ཡོད་པའི་ཆ་ནས་སྐད་ཆ་ཚིག་ཁ་ཤས་ཅིག་བཤད་དགོས་རེད་གསུངས་པའི་ཆ་ནས་ངས་གནད་དོན་གཉིས་ཀྱི་ཐོག་ལ་འགྲེལ་བཤད་ཞུ་ཆོག་ཅེས་ཞུ་བ་ཡིན། དང་པོ་དེ་སྤྱིར་བཏང་རྩ་བའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་སྟངས་ང་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད། བོད་པ་ཅིག་གི་ཆ་ནས་ངས་ཞུ་དགོས་ཡ་ཡོད་མ་རེད་དེ། ང་ཚོ་དྲན་གསོ་གི་ཆེད་དུ་ངས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཅིག་ཞུ་ཡ་ཡིན། དང་པོ་དེ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་སྟངས་ཆ་ཚང་ཡིན་ན་ད་གིན་གོང་དུ་འགྲེལ་བཤད་གནང་བ་ནང་བཞིན། ཕྱི་ལོ་2002ཀྱི་སྤྱི་ཟླ་4པ་གི་ཚེས་པ་7ཉིན་མོ་ལ་ད་བཙོན་ཁང་ནང་ཚུད་པ་རེད། བཙོན་ཁང་ནང་མ་ཚུད་བར་དུ་ཁོ་རང་གི་སྐུ་ཚེ་ཧྲིལ་པོ་དེ་ག་འདྲ་ཅིག་རེད་ལབ་ན། ས་གནས་ས་ཐོག་ལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕ་མ་མེད་པའི་དྭ་ཕྲུག་ལ་དྭ་ཕྲུག་ཁང་བཙུགས་ཡ། རྒས་འཁོགས་ལྟ་སྐྱོང་བྱེད་མཁན་མེད་པ་ཚོ་ལྟ་སྐྱོང་གི་ཆེད་དུ་རྒས་འཁོགས་རྒས་གསོ་ཁང་བཙུགས་ཡ། དེ་ག་ནང་བཞིན་ཁོར་ཡུག་ཉམས་ཆག་འགོག་སྡོམ་གྱི་ཆེད་དུ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་གནང་ཡ། ཨ་ནི་བོད་ནང་ལོགས་ལ་བོད་པ་ནང་ཁུལ་ལ་ཆོས་དང་ཁ་མཆུ་དང་། ཨ་ནི་མི་གསོད་བཙོན་འཇུག་གི་གནད་དོན་དེ་ཚོ་འདུམ་འགྲིག་གནང་ཡ་དང་། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཡ། ད་དེ་ཚོ་གི་ཐོག་ལ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་བོད་པའི་ས་གནས་ས་ཐོག་ལ་བོད་མི་རིགས་ལ་ཕན་པའི་སྐད་ཡིག་རེད། ཆོས་དང་རིག་གཞུང་རེད། རྡོག་རྩ་གཅིག་སྒྲིལ་རེད། ཁོར་ཡུག་སྲུང་སྐྱོབ་རེད། ད་དེ་ཚོ་གི་ཐོག་ལ་རླབས་ཆེན་གྱི་ལས་འགུལ་ལོ་དང་ཟླ་བ་མང་པོ་ལ་སྤེལ་བསྡད་མཁན་གྱི་སྐྱེས་བུ་དམ་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་དགྲ་བོ་རྒྱ་ནག་བོད་མི་མང་ལ་ཕན་ཐོགས་མཁན་གྱི་མི་རེ་རེ་ཡིན་པ་ཡིན་ན་རྩ་མེད་བཟོ་ཡ་དེ་དགྲ་བོ་རྒྱ་ནག་གི་རྩ་བའི་གི་སྲིད་ཇུས་ཡིན་པའི་ཆ་ནས། མ་ཉེས་ཁ་གཡོག་བྱེད་ཀྱི་ནས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འཛིན་བཟུང་བྱས། འཛིན་བཟུང་བྱས་པ་མ་ཟད་ད་མཐའ་མའི་ཆ་ལ་བཙོན་ཁང་ནང་ལ་ད་གང་ལྟར་སྐུ་སྲོག་བཀྲོངས་པ་རེད། ད་དེ་གསལ་པོ་ཞུ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་ཁང་ནང་ལོགས་ལ་གྲོངས་མེད་པ། རྒྱ་ནག་གིས་སྲོག་ཐོག་གཏོང་གི་རེད། ད་གང་ལྟར་ལྐོག་ལ་ལྐོག་བཀྲོངས་བྱས་པའི་གི་དཔང་རྟགས་ཆེ་ཤོས་དེ་ག་རེ་ཆགས་ཀྱི་རེད་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་འཛིན་བཟུང་བྱས་ཡ་དེ་གནས་ཚུལ་དེ་རེད། འཛིན་བཟུང་བྱས་པའི་བརྒྱུད་རིམ་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ཕྱི་ལོ་2002ཀྱི་སྤྱི་ཟླ་4པའི་ཚེས་པ་2ལ་རྒྱ་ནག་གི་སི་ཁྲོན་གྱི་ཁྲིན་ཏུ་གྲོང་ཁྱེར་ལ་འབར་རྫས་བརྒྱབ་པ་རེད། འབར་རྫས་བརྒྱབ་ཚར་བའི་རྗེས་ལ། རྒྱ་ནག་ཁོ་རང་གི་གཞུང་འབྲེལ་རང་གི་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ག་རེ་སྤེལ་ཡོད་རེད་ཟེར་ན། ཁྲིན་ཏུ་གྲོང་ཁྱེར་གྱི་ནང་ལོགས་ལ་འབར་རྫས་རྒྱག་མཁན་གྱི་དོགས་ཡོད་ཉེས་ཅན་པ་དེ་ང་ཚོ་གི་ཆུ་ཚོད་10ནང་ལོགས་ལ་ནི་ང་ཚོས་རྩད་གཅོད་བྱེད་ཐུབ་ཡོད། ཆུ་ཚོད་10ནང་ལོགས་ལ་ང་ཚོས་འཛིན་བཟུང་བྱེད་ཐུབ་ཡོད་ལབ་ཀྱི་འདུག་རྒྱ་ནག་གིས། སྐད་ཆ་བཤད་ནས་སྐད་ཆ་བཤད་པ་ནང་བཞིན། འབར་རྫས་རྒྱག་ཡ་དེ་སྤྱི་ཟླ་4པའི་ཚེས་པ། སྤྱི་ཟླ་7པའི་ཚེས་པ་4ལ་འབར་རྫས་བརྒྱབ་པ་རེད། སྤྱི་ཟླ། འཛིན་བཟུང་བྱས་ཏེ་ཚེས་པ་7ལ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་འཁོར་བྱེད་ཀྱི་ནས་ཁོང་ཚོ་མི་གསུམ། མཚན་ནག་གུང་གི་ཆུ་ཚོད་2པ་ལ་ཆུ་ཚོད་12ཀྱི་གཡས་གཡོན་ལ་དེ་ནས་འཛིན་བཟུང་བྱེད་ཀྱི་ནས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་སྐུ་འཁོར་ཚང་མ་གར་སོང་མེད་པ་ཆགས་སོང་། རྒྱུན་རིང་པོ་ཅིག་རྗེས་ལ། ད་དེའི་རྗེས་ལ་རྒྱ་ནག་གིས་ལོ་དེ་གི་སྤྱི་ཟླ་12ནང་ལོགས་ལ་རྒྱ་ནག་གིས་ག་རེ་གསལ་བསྒྲགས་སྤེལ་བ་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་བློ་བཟང་དོན་གྲུབ། དེ་ཚོ་གིས་ཨ་ནི་མེ་མདའ་དང་འབར་རྫས་དེ་ཚོ་ཨ་ནི་གསོག་འཇོག་བྱས་པ་དང་། ཁྲིན་ཏུ་གྲོང་ཁྱེར་གྱི་ནང་ལོགས་ལ་འབར་རྫས་བརྒྱབ་པའི་སྐབས་ལ་ཨ་ནི་བོད་རང་བཙན་གྱི་རྒྱ་ཡིག་བརྒྱབ་པ་དང་། ཨ་ནི་ཁྲིན་ཏུ་གྲོང་ཁྱེར་ནང་ལོགས་ལ་འབར་རྫས་རྒྱག་མཁན་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་ལྐོག་ནས་ལྐོག་ཇུས་བྱས་ཀྱི་ནས་ཨ་ནི། བློ་བཟང་དོན་གྲུབ་ཀྱིས་འབར་རྫས་བརྒྱབ་པ་རེད་ལབ་ཀྱི་ནས་ཨ་ནི། བློ་བཟང་དོན་གྲུབ་འཕྲལ་དུ་སྲོག་ཐོག་གཏོང་བ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལོ་2 དུས་འགྱངས་ཀྱི་སྲོག་ཐོག་ཁྲིམས་ཐག་བཅད་པ་རེད་རྒྱ་ནག་གིས། དེ་སྲོག་ཐོག་གི་ཁྲིམས་ཐག་བཅད་པའི་གི་སྐབས་ལ་ད་གནས་ཚུལ་དེ་ང་གསལ་པོ་དྲན་གྱི་འདུག་དགུང་གྲངས་གང་སོང་གི་རེད། སྐབས་དེ་དུས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལོ་2 དུས་འགྱངས་ཀྱི་སྲོག་ཐོག་གི་ཁྲིམས་ཐག་བཅད་པའི་སྐབས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྡ་རམ་ས་ལ་ལ་གངས་བརྒྱབ་བསྡད་པའི་སྐབས་དེ་ལ་ཟླ་བ་གཉིས་བསྟུད་མར་ཟས་བཅད་ངོ་རྒོལ་བྱས་པ་རེད། དེ་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ད་ཚོགས་པ་སྒྲིག་འཛུགས་མི་སྒེར་མང་པོ་ཅིག་གིས་ལས་འགུལ་སྤེལ། ལས་འགུལ་རྒྱུན་དུ་སྤེལ་བའི་རྒྱུ་མཚན་གྱིས་ཕྱིས་སུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལོ་2་དུས་འགྱངས་ཀྱི་སྲོག་ཐོག་ཁྲིམས་ཐག་དེ་ལ་འགྱུར་བ་བཏང་བྱས་ནས། ཨ་ནི་ཚེ་བཙོན་དང་ཚེ་བཙོན་ནས་ལོ་20་གི་དུས་བཀག་བྱས་ཀྱི་ད་གོང་ད་དེ་འདྲ་གི་ད་ཁྲིམས་ཐག་བཅད་རྒྱུ་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་བརྒྱུད་རིམ་ནང་ལོགས་ལ་2013་གི་སྤྱི་ཟླ་12་ཀྱི་ནང་ལོགས་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྲིང་མོ་དང་ཨ་ནི་སྤུན་ཀྱག་ཁག་ཅིག་བཙོན་ཁང་ནང་ལོགས་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཐུག་འཕྲད་ལ་འགྲོ་བའི་སྐབས་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྙིང་གི་སྙུང་གཞི་ཤུགས་ཆེན་པོ་ཡོད་པ་དང་། སྙིང་གི་སྙུང་གཞི་ཡོད་པ་ཙམ་དུ་མ་ཟད་ཨ་ནི་སྐུ་གཟུགས་དེ་ཚོ་འདར་བྱས་ནས་མཚམས་མཚམས་སྐད་ཆ་བཤད་བཤད་དྲན་པ་ཐོར་འགྲོ་ཡ། ད་དེ་འདྲ་གི་གནས་སྟངས་2013་གི་སྤྱི་ཟླ་12་ཀྱི་ནང་ལོགས་ལ་གནས་སྟངས་དེ་འདྲ་གི་ཛ་དྲག་པོ་ཆགས་བསྡད་གནས་སྟངས་ཆགས་བསྡད། དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་པའི་ཆ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྤུན་མཆེད་དང་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སློབ་མ་ཕྱི་རྒྱལ་ལ་ཡོད་པ་དེ་ཚོ་རེད། དེ་ག་ནང་བཞིན་ད། གཞོན་ནུ་ལྷན་ཚོགས་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། དེ་ཚོ་གིས་གང་ཡོང་གང་ཡོང་ཅི་ཡོང་གི་ཁོར་ཡུག་ལ་བབས་པའི་ལས་འགུལ་སྤེལ་ས་གི་ཁོར་ཡུག་ཡོད་མེད་ལ་མ་ལྟོས་པའི་ལས་འགུལ་སྤེལ་བྱས་ནས། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྨན་བཅོས་ཀྱི་ཆེད་དུ་གློད་གྲོལ་དགོས་ཀྱི་ཡོད་ལབ་པ་རེད་དེ། གང་ལྟར་རྒྱ་ནག་གིས་བརྩི་འཇོག་བྱས་ཡོད་མ་རེད། བརྩི་འཇོག་མ་བྱས་པ་བྱས་ཀྱི་ནི་ད་གང་ལྟར་དེ་རིང་གི་ཟླ་བ་འདི་གའི་སྤྱི་ཟླ་7་པའི་ཚེས་པ་2་དང་3་གཡས་གཡོན་ལ་རྒྱ་ནག་གིས་ག་རེ་བཤད་ཡོད་ཟེར་ན། ཨ་ནི་ཁྱེད་རང་ཚོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཐུག་འཕྲད་བྱེད་ག་ཡོང་ན་འགྲིག་རེད་ལབ་པའི་སྐབས་ལ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྲིང་མོ་དང་བུད་མེད་གཞན་དག་གིས་ཚེས་པ་2་3་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཐུག་འཕྲད་བྱེད་ཡག་གི་ཆེད་དུ་ཕྱིན་ཀྱང་། ད་ནངས་ཞོགས་ཀས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སློབ་མ་ད་ལྟ་བོད་སེ་ར་ལྷོ་ཕྱོགས་ལ་སློབ་གཉེར་གནང་བསྡད་མཁན་སྐལ་བཟང་བཀྲ་ཤིས་ལགས་ཀྱིས་ང་ལ་ཁ་པར་བརྒྱུད་ནས་སྐད་ཆ་གསུང་བ་བྱས་པ་ཡིན་ན། ག་རེ་གསུང་གི་འདུག་ལབ་ན་ཚེས་པ་2་དང་3་གཡས་གཡོན་ལ། ཨ་ནི་སྨན་ཁང་ནང་ལ་ཁྱེད་རང་ཚོ་ཐུག་འཕྲད་བྱེད་ཡག་གི་གོ་སྐབས་སྤྲད་ཀྱི་ཡིན་ལབ་བྱས་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྲིང་མོ་དང་ཨ་ནི་བུད་མེད་གཞན་དག་གི་གཉིས་ཕྱིན་པ་རེད། འགྲོ་བའི་སྐབས་ལ་ཐད་ཀར་ཐུག་བཅུག་མི་འདུག་གང་ལྟར་ཐད་ཀར་ཐུག་མ་བཅུག་ཅིག་ད་ཉི་མ་མང་པོ་ཕར་འགྱངས་ཕར་འགྱངས་བྱས་ནས་མཐའ་མ་དེ་ལ་ཁ་སང་ཟླ་བ་འདི་གི་ཚེས་པ་12་ཀྱི་མཚན་ནག་གུང་ཆུ་ཚོད་11་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྲིང་མོ་དང་བུད་མེད་གཞན་དག་གི་ཡར་སྐད་གཏོང་བྱས་ནས་གནས་སྟངས་ག་རེ་ལབ་འདུག་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཚན་གྱི་ཆུ་ཚོད་10་ཡན་ལ་གྲོངས་ཚར་རེད། ལན་འདེབས་ཏེ། ད་དེའི་ནང་ལ་ནི་ག་རེ་ང་ཚོ་ལ་ར་འཕྲོད་ཀྱི་ཡོད་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་འཛིན་བཟུང་བྱས་པའི་བརྒྱུད་རིམ་ནང་ལོགས་ལ་བློ་བཟང་དོན་གྲུབ་སྲོག་ཐོག་གཏོང་བའི་བརྒྱུད་རིམ་ནང་ལོགས་ལ་རྒྱ་ནག་གིས་གདེང་ཚོད་ཆེན་པོའི་ཐོག་ནས་ག་རེ་བཤད་ཀྱི་ཡོད་ཟེར་ན། བོད་འདི་ལ་འབར་རྫས་རྒྱག་མཁན་དེ་ང་ཚོས་ཆུ་ཚོད་10་ཡི་ནང་ལོགས་ལ་རྩད་གཅོད་བྱེད་ཐུབ་ཡོད་ལ། ད་དེ་ག་རེ་ར་སྤྲོད་བྱེད་ཀྱི་ཡོད་ཟེར་ན། འབར་རྫས་རྒྱག་ཡ་དེ་རྒྱ་ནག་གིས་བརྒྱབ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མེད་པ་བཟོ་ཡ་གི་ཆེད་དུ་འཆར་གཞི་ཆ་ཚང་སྒྲིག་བྱས་ནས། ཆུ་ཚོད་10་ཡི་ནང་ལོགས་ལ་ཁོང་ཚོས་རྩད་གཅོད་བྱེད་ཐུབ་ཡ་གི་གནས་སྟངས་དེ་རེད་ད། འབར་རྫས་དེ་ཁོ་རང་ཚོས་བརྒྱབ། འབར་རྫས་བརྒྱབ་ཚར་བའི་ཆུ་ཚོད་10་ཡི་རྗེས་ལ་རྩད་གཅོད་ག་འདྲ་བྱས་ནས་བྱེད་ཐུབ་ཀྱི་རེད། སྤྱིར་བཏང་བསམ་བློ་གཏོང་བ་ཡིན་ན། ངས་ཁོང་ཚོས་དེ་ག་རང་ཁོ་རང་ཚོའི་རྒྱུ་འབྲས་ཐོག་ལ་བཤད་སྟངས་དེ་ག་རང་ནི། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་མ་ཉེས་ཁ་གཡོག་བྱས་པ་དང་། བློ་བཟང་དོན་གྲུབ་སྲོག་ཐོག་གཏོང་ཡ་དེ་ཚོ་འཆར་གཞི་ཡོད་པའི་ཐོག་ནས་རྒྱ་ནག་གིས་བྱས་པ་དེ་གསལ་པོ་ཞེ་པོ་རེད། ད་ནང་བཞིན་ཁ་སང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐུ་གྲོངས་པའི་གནས་ཚུལ་དེ་ལན་སྤྲད་ཡ་དེ་ཡང་མཚན་ནག་གུང་ཆུ་ཚོད་11་ཐོག་ལན་སྤྲད་ཡོད་རེད། 11་གི་ཐོག་ལ་ལན་སྤྲད་པའི་སྐབས་ལ་ཆུ་ཚོད་10་པ་ལ་གྲོངས་སོང་ལ་ལན་སྤྲད་ཡོད་རེད། དེ་ཚོ་ཚང་མ་ག་རེ་བྱས་ནས་ཆུ་ཚོད་10་པ་ལ་གྲོངས་ཀྱི་ཡོད་རེད། མཚན་ནག་གུང་འཛིན་བཟུང་བྱས་ཏེ་ཆུ་ཚོད་12་ལ་ག་རེ་བྱས་ནས་འཛིན་བཟུང་བྱེད་ཀྱི་ཡོད་རེད། ལན་སྤྲད་དུས་མཚན་གྱི་ཆུ་ཚོད་11་ལ་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད། དེ་ཚོ་ཚང་མ་རྒྱ་ནག་གི་འཆར་གཞི་ཡོད་པའི་གནས་སྟངས་ཤིག་གནད་དོན་དེའི་བརྒྱུད་རིམ་ནང་ལོགས་ལ་ཁ་སང་སྐུ་གྲོངས་ཚར་བའི་རྗེས་ལ་ཚེས་པ་12་ལ་རྒྱ་ནག་གིས་ག་རེ་བཤད་འདུག་ལབ་ན། ང་ཚོ་ལ་སྐུ་ཕུང་ཚུར་རྩིས་སྤྲད་རོགས་བྱེད་ལབ་ནས་སྲིང་མོ་དང་། ཁོ་རང་ཚོ་མི་ཁ་ཤས་ཀྱིས་རྒྱ་ནག་ལ། རྒྱ་ནག་གི་འབྲེལ་ཡོད་ཚོ་ལ་ང་ཚོས་སྐུ་ཕུང་རྩིས་ལེན་གྱི་ཡིན། སྐུ་ཕུང་རྩིས་སྤྲད་རོགས་ལབ་པའི་སྐབས་ལ་རྒྱ་ནག་གིས་ག་རེ་བཤད་ཡོད་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལི་ཐང་གི་ཁྱབ་ཁོངས་ཡིན་པའི་རྒྱུ་མཚན་གྱིས། ཨ་ནི་ལི་ཐང་གི་ས་གནས་ཀྱི་འབྲེལ་ཡོད་ཀྱི་ཨ་ནི་དཔོན་པོ་དེ་ཚོ་ལ་ང་ཚོས་སྐད་བཏང་བྱས་ནས། ཨ་ནི་ང་ཚོས་སྐད་ཆ་བཤད་ཀྱི་ཡིན་མདོག་མདོག་བྱས་ནས་ཧ་ལམ་རྩིས་སྤྲད་ཡག་གི་རེ་བ་ཡོད་པའི་རྣམ་འགྱུར་ཅིག་བསྟན་ཡོད་རེད། ཁོ་ཚོ་དང་པོ། ད་ད་གིན་སྐལ་བཟང་བཀྲ་ཤིས་ལགས་ཀྱིས་ང་ལ་ཞལ་པར་ནང་གསུང་ཡག་ལ་ག་རེ་གསུང་གི་འདུག་ལབ་ན། ད་དགོང་ད་ད་ནངས་ཞོགས་ཀས་ཁོ་ཚོ་ལ་གནས་ཚུལ་རག་ཡ་དེ་ལ་རྒྱ་ནག་གིས་ག་རེ་ལན་སྤྲད་འདུག་ལབ་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་རྩིས་སྤྲད་ཀྱི་མིན། ཐག་ཆོད་པའི་ཐོག་ནས་རྒྱ་ནག་གིས་རྩིས་སྤྲད་ཀྱི་མ་རེད་ཟེར་ཀྱང་། དེ་དང་མཉམ་དུ་རྒྱ་ནག་གིས་ག་རེ་ལབ་འདུག་ལབ་ན། ཁྱོད་རང་ཚོ་གི་སྐུ་ཕུང་ལྟ་ག་ལ་མི་བཞི་ལྔ་ཞིག་ཡོང་ན་འགྲིག་གི་རེད། སྐུ་ཕུང་ལྟ་བཅུག་གི་ཡིན། མི་བཞི་ལྔ་ལས་མང་ཡོང་ན་འགྲིག་གི་མ་རེད། དེ་འདྲ་ལབ་ཀྱང་། ད་གནད་དོན་འདི་ཚོ་གི་ཐོག་ནས་ག་རེ་ཧ་གོ་གི་ཡོད་ཟེར་ན། སྐུ་ཕུང་དེ་ཕྱི་ལོགས་ལ་རྩིས་སྤྲད་པ་ཡིན་ན་རྒྱ་ནག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མནར་གཅོད་གཏོང་བ་ལྐོག་གསོད་བྱས་པ་གི་དཔང་རྟགས་དེ་འཛམ་བུ་གླིང་ལ་གསལ་པོ་ཡོད་པའི་ཆ་ནས་རྒྱ་ནག་གིས་སྐུ་ཕུང་དེ་ཕྱི་ལོགས་ལ་བསྟན་གྱི་ཡོད་མ་རེད། བསྟན་ཡག་གི་བློ་ཁོག་དང་བསྟན་ཡག་གི་ཐག་གཅོད་བྱེད་མ་ཐུབ་ཡག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྒྱ་ནག་གིས་གཏོང་སོང་བྱེད་ཡག་གི་ད་དཔང་རྟགས་ཆེ་ཤོས་ཆགས་བསྡད་ཡོད། ད་དེ་གསལ་པོ་ཞུ་གི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་རང་དབང་ལུང་པ་ལ་ཡོད་ལབ་ནས་རྟག་པར་བཤད་ཀྱི་ཡོད་རེད། ང་ཚོ་གིས་ང་ཚོ་ལ་འགན་ཡོད་བཤད་ཀྱི་ཡོད་རེད། ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་ལབ་ཀྱི་ཡོད་རེད། ང་ཚོ་ཚང་མ་གིས་ཅིག་སྐད་གསང་མཐོན་པོའི་ཐོག་ནས་བཤད་ཀྱི་ཡོད་རེད། ད་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན། རང་དབང་ལུང་པ་ལ་ཡོད། འགན་ཡོད་ཡིན་ན་ད་འགན་འཁྱེར་ཡག་དུས་སུ་ཆགས་འདུག་ད་དེ་རིང་ང་ཚོ་གིས་བསམ་བློ་གཅིག་བཏང་དགོས་ཡ་དེ་ག་རེ་ལབ་ན། ང་ཚོས་ནམ་རྒྱུན་བཤད་ཀྱི་ཡོད་རེད་བ། བཙན་བྱོལ་ནང་བསྡད་མཁན་དེ་ང་ཚོ་ལ་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་ཡོད། ཚང་མ་ལ་ཡི་རྒྱབ་སྐྱོར་ཡོད་བཤད་དགོས་རེད། ང་ཚོས་ལས་ཀ་བྱེད་ཀྱི་ཡོད་ཟེར་ལབ་དགོས་རེད་བ། ཡིན་པ་ཡིན་ན་ལས་ང་ཚོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐྱབས་ཐུབ་ཡོད་མ་རེད། ད་བཙན་བྱོལ་ནང་ཡོད་ནི་དེ་གསལ་པོ་ཞུ་རེད། བོད་ཤོག་ག་ཚད་མི་དགོས་ག་ཚད་ང་ཚོས་ཁྱེར་བ་ཡིན། དེ་ང་ཚོས་ངོ་ཚ་དགོས་ཀྱི་གནས་སྟངས་ཅིག་རེད་དྲན་གྱི་འདུག་ང་ཚོས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐྱབས་ཐུབ་ཡོད་མ་རེད། ད་ང་ཚོ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་འབྲེལ་བའི་ཐོག་ནས་ལས་ཀ་བྱས་མཐའ་མ་གི་ལས་ཀ་བྱས་ཅིག་ག་རེ་ལྷག་ཡོད་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་དེ་རྩིས་ལེན་ཡག་གི་ཆེད་དུ་ལས་འགུལ་སྤེལ་ཏེ་ད་མཐའ་མའི་ང་ཚོའི་གོ་སྐབས་དེ་ཡིན་ཟེར། ད་དེའི་ཆེད་དུ་འགན་ཡོད་ཡིན་ན་ནུས་པ་ཡོད་ཡིན་ན་ནུས་པ་གཏོང་དགོས་ཀྱི་ཡོད་རེད་ད། ངས་དེ་རིང་སྡིངས་ཆ་འདིའི་ཐོག་ནས་ང་རང་སྒེར་གྱི་ཐོག་ནས་ཐུགས་རྗེ་ཆེ་ཞུ་དགོས་ཡ་གཅིག་ག་རེ་ཡིན་ལབ་ན། ཁ་སང་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་འཛམ་བུ་གླིང་ས་ཆ་མང་པོ་ཅིག་ལ་དངོས་གནས་ཀྱི་ཚད་མཐོན་པོ་གི་ལས་འགུལ་སྤེལ་ཀྱང་། ལྷག་པར་དུ་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་འདི་གི་ནང་ལོགས་ལ། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་ལ་སོང་། བློ་ཁོག་ཆེན་པོ་གི་ཐོག་ནས་འགན་འཁྱེར་གྱིས་ཉེན་ཁ་ཡོད་མེད་ལ་མ་ལྟོས་པའི་གཞུང་ཚབ་ནང་ལོགས་ལ་འཛུལ་གྱིས་ནས་དྲི་བ་བཏང་ནས་དངོས་གནས་ཀྱི་རྒྱ་མིའི་གཞུང་ཚབ་ནང་ལོགས་ཀྱི་རྩིག་པ་གི་སྒང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་པར་བཀལ་ཐུབ་ཡ། ལས་འགུལ་དེ་ལ་ང་བོད་པ་ཅིག་གི་ངོས་ནས་མིག་ཆུ་དང་མཉམ་དུ་སྤོབས་པ་དང་མཉམ་དུ་རེ་བ་དང་མཉམ་དུ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ཁ་སང་བོད་རང་བཙན་སློབ་ཕྲུག་ཚོགས་པ་གཅིག་གིས་ས་གནས་མང་པོ་ཞིག་ནས་ལས་འགུལ་སྤེལ་ཡོད་རེད། དེ་རིང་འདིར་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་གོ་སྒྲིག་བྱས་ཀྱི་ང་ཚོ་མི་རེ་ཟུང་གི་གྲས་ལ་འཛོམས་ཡོད་རེད། དེ་གི་གྲུབ་འབྲས་ལབ་ཀྱི་ཡོད་ན་འདྲ། དེའི་རྣམ་འགྱུར་དེ་ག་རེ་ལབ་ན། དེ་རིང་ང་ཚོས་འདི་ནས་ཕར་ལྟ་བའི་སྐབས་ལ་འདི་ཁ་གཏད་ལ་ཡོད་ཆོག་གི་རྒྱ་ནག་གཞུང་ཚབ་ཁང་གི་གཞུང་འབྲེལ་རྒྱ་ནག་གཞུང་ཚབ་ཁང་ལ་བི་ཟ་ཞུ་ས་འགྲོ་ཡག་གི་སྒོ་འགག་བརྒྱབ་ཀྱི་ནས་དེ་རིང་རང་དབང་ལུང་པ་ཆེ་ཤོས་ཨ་རི་གྲོང་ཁྱེར་ནིའུ་ཡོག་ལ་ཡོད་ཆོག་གི་རྒྱ་ནག་གཞུང་ཚབ་ཁང་དུ་སྒོ་རྒྱག་དགོས་ཡག་གི་གནས་སྟངས་ཅིག་བཟོས་ཡོད་རེད། དེ་ལས་འགུལ་གྱི་ནུས་པ་རེད། དེ་ལས་འགུལ་གྱི་གྲུབ་འབྲས་རེད། ལས་འགུལ་གྱི་བྱ་བ་ཡིན་ན་བྱེད་ས་བྱེད་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བཙན་བྱོལ་ནང་ལ་ཡོད་མཁན་ཚང་མ་དེ་རང་དབང་ལུང་པ་ལ་ཡོད་ཆོག་གི་རང་དབང་དེ་བེད་སྤྱོད་གཏོང་ཤེས་དགོས་ཀྱི་རེད་དེ། རང་དབང་ལུང་པ་ལ་ཡོད་ཆོག་གི་རང་དབང་དེ་བོད་པ་ནང་ཁུལ་ལ་འབུར་འཇོམས་བྱེད་ཡ་དང་། བོད་པ་ནང་ཁུལ་ལ་ཁ་གཏད་བྱེད་ཡ་གི་རང་དབང་མ་རེད། རང་དབང་ལུང་པ་ལ་ཡོད་ཆོག་གི་རང་དབང་དེ་དགྲ་བོ་རྒྱ་ནག་ལ་ཁ་གཏད་བྱེད་ཡ་ཆེད་དུ་བེད་སྤྱོད་གཏོང་ཐུབ་པ་ཡིན་ན་དེ་རང་དབང་དེ་བེད་སྤྱོད་གཏོང་ཤེས་པ་རེད། ངས་ཁ་སང་ངོ་དེབ་སྒང་ལ་བྲིས་རྒྱུ་བྱུང་། ངས་ངོ་དེབ་སྒང་ལ་ག་རེ་བྲིས་པ་ཡིན་ལབ་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྒྱ་ནག་གིས་བསད་སོང་། ལས་ངན་པའི་བོད་པ་རེད་བཞག་བཙན་བྱོལ་བོད་མི་ཚོ་ངོ་ཚ་ཡ་མི་འདུག་དགྲ་བོ་རྒྱ་ནག་གི་ཤ་འཁོན་ནམ་ཡང་རྒྱས་ཡ་མེད་ལབ་ངས་དེའི་སྐབས་ལ་བོད་པ་ཁག་ཅིག་གིས་ག་རེ་ལབ་འདུག་ལབ་ན། བཙན་བྱོལ་བོད་པ་ངོ་ཚ་ལབ་ཡ་དེ་ཁྱོད་ཐལ་དྲགས་རེད་ཟེར་ལབ་གི་འདུག་ཅེས་བྱས་ན་ཐལ་དྲགས་ཡོད་ཀྱི་རེད། ངོ་ཚ་མ་དགོས་པའི་ལས་ཀ་བྱས་ཡོད་ཀྱི་རེད། ངོ་ཚ་མ་དགོས་པའི་ལས་འགུལ་སྤེལ་ཐུབ་ཡོད་ན་ཐུགས་རྗེ་ཆེ་ཞུ་བ་རེད། འགྲིག་གི་ཡོད་རེད། ང་རང་བོད་པ་ཡིན་པའི་ཆ་ནས་རང་དབང་ལུང་པ་ལ་ཡོད་མཁན་ཡིན་པའི་ཆ་ནས་ངོ་ཚ་གི་འདུག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གྲོངས་པའི་གནས་ཚུལ་དེ་གོ་བའི་སྐབས་ལ་ང་རང་བློ་ཕམ་དང་མཉམ་དུ་ངོ་ཚ་སོང་། ངོ་ཚ་དགོས་པའི་རྒྱུ་མཚན་དེ་ག་རེ་ཞིག་ལ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཆེད་དུ་ནུས་པ་ཐོན་པའི་ལས་འགུལ་དེ་སྤེལ་མ་ཐུབ་པའི་རྒྱུ་མཚན་གྱིས། དགྲ་བོ་རྒྱ་ནག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བསད་པ་རེད། ག་རེ་ཡིན་མིན་ན། དེ་བྱས་ན་ང་ངོ་ཚ་གི་འདུག་ངོ་ཚ་ན་འགྲིག་གི་མ་རེད་གསུང་གི་ཡོད་ན་ངོ་ཚ་མ་དགོས་པའི་ལས་ཀ་ཅིག་བྱེད་དགོས་ཀྱི་རེད། ཡང་མིན་ན་ངོ་ཚ་ཡ་མེད་ཆོག་གི་གདོང་པ་མཐུག་པོ་ཅིག་ཡོད་ཀྱི་རེད། དེ་མིན་པ་ཡིན་ན་འགྲོ་བ་མི་གཅིག་ཡིན་པའི་ཆ་ནས་བོད་ནང་ལོགས་ལ་འདིར་ཕྱིན་ནས་ང་ཚོའི་རླབས་ཆེན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རེ་རེ་བཞིན་དུ་གྲོངས་འགྲོ་བའི་སྐབས་ང་ཚོ་ལ་འགན་ཁུར་གྱི་འདུ་ཤེས་ཅིག་དང་ངོ་ཚ་གི་འདུ་ཤེས་ཅིག་དགོས་ཀྱི་རེད་དྲན་གྱི། ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་གིས་ག་རེ་གསུངས་ཡོད་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་གྲོངས་ཡག་གི་གནས་ཚུལ་དེ་ལ་ཧང་སངས་ཏེ་བློ་ཕམ་བྱུང་སོང་། ང་འགྱོད་པ་སྐྱེ་གི་འདུག་ཟེར་ལབ་ཡོད། ང་ཚོ་དང་གཅིག་བྱས་ན་འབྲེལ་བ་མེད་ཆོག་གི་ཕྱི་རྒྱལ་མགོ་སེར་པོ་ཅིག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གྲོངས་ཡག་གི་གནས་ཚུལ་དེ་ལ་འགྱོད་པ་སྐྱེ་གི་ཡོད་ན། ང་ཚོ་ག་རེ་བྱས་ནས་འགྱོད་པ་སྐྱེ་གི་ཡོད་མ་རེད། ང་ཚོ་ག་རེ་བྱས་ནས་ངོ་ཚ་གི་ཡོད་མ་རེད་ད། དེ་ང་ཚོ་ལ་དྲི་བ་ཅིག་རེད། ངས་དེ་རིང་འདི་ནས་ལས་འགུལ་གྱི་སྡིངས་ཆ་འདི་བརྒྱུད་ནས་ང་བོད་པ་སྒེར་གྱི་ངོས་ནས་འཛམ་བུ་གླིང་ད་ལྟ་འདི་བརྙན་པར་རྒྱག་གི་ཡོད་རེད། འདི་བརྒྱུད་ནས་ངས་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་ལ་ང་ཚོའི་ཆོས་ཀྱི་དབུ་ཁྲིད། ང་ཚོའི་ལུང་པ་ལ་ཕན་བདེ་སྨིན་མཁན་གྱི་སྐྱེས་བུ་གཅིག་གསོན་པོ་བསྡད་ཡག་གི་ཐོབ་ཐང་སྤྲད་ཡོད་མ་རེད་རྒྱ་ནག་གིས། དེ་སྐུ་ཕུང་རྩིས་སྤྲད་ཡག་ལ་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་སྟོབས་ཆེན་རྒྱལ་ཁབ་ཚུད་པའི་འཛམ་བུ་གླིང་གི་རོགས་རམ་བྱེད་ཀྱི་ནས་ངེས་པར་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་དེ་ནང་མི་དང་སློབ་མ་ཚོ་ལ་རྩིས་སྤྲོད་དགོས་ཀྱི་ཡོད། དེའི་ཆེད་དུ་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་གི་ངོས་ནས་རྒྱ་ནག་ལ་གནོན་ཤུགས་སྤྲད་རོགས་གྱིས་ལབ་དེ་ང་བོད་པ་ཅིག་ངོས་ནས་ཞུ་འབོད་བྱེད་ཀྱི་ཡོད། ད་ནང་བཞིན་ང་ཚོ་ཉི་མ་ཁ་ཤས་ཀྱི་གོ་སྐབས་ཡོད་རེད། རྒྱ་ནག་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་གི་ཐལ་བ་དེ་ལག་པ་ནས་རག་ཚར་རྗེས་ལ་ང་ཚོའི་གོ་སྐབས་ཤོར་ཚར་རེད། ཐལ་བ་དེ་ལག་པ་ལ་རྩིས་མ་སྤྲད་བར་དུ་ང་ཚོ་ལ་གོ་སྐབས་མཐའ་མ་དེ་ག་རེ་ཡོད་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་དེ་མར་ལེན་ཡག་གི་གོ་སྐབས་དེ་ང་ཚོ་ལ་ཡོད་རེད། དེའི་གོ་སྐབས་དེ་གི་ཆེད་དུ་འཛམ་བུ་གླིང་གི་རྒྱལ་ཁབ་གང་ས་ལ་ཡོད་པའི་བོད་པ་ཚོ་གི་མགོ་ཁྲིད་མཁན་ཡོད་མེད་ལ་མ་ལྟོས་པའི་འགན་འཁྱེར་གྱི་ནས། རྒྱ་ནག་གཞུང་ཚབ་ལ་ངོ་རྒོལ་བྱེད་ཡ། མཉམ་འབྲེལ་རྒྱལ་ཚོགས་རེད། རྒྱ་ནག་གི་འཛམ་བུ་གླིང་གི་གཞུང་ཚབ་དང་གཞུང་དེ་ཚོ་ལ་ང་ཚོས་ཞུ་འབོད་བྱེད་ཀྱི། ངེས་པར་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་དེ་རྩིས་རག་ཡ་གི་ཆེད་དུ་ལས་འགུལ་སྤེལ་རོགས་བྱེད་ལབ་དེ་ངས་དེ་ཞུ་འབོད་བྱེད་ཀྱི་ཡོད། དེ་ཞུ་འབོད་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱེད་ལབ་ན། དེ་སྐུ་ཕུང་གི་གནས་ཚུལ་དེ་མ་རེད། ཅེས་བྱེད་དུས་མི་གཅིག་ཤི་ཚར་བའི་རོ་དེ་ལ་རྩིས་སྤྲད་ན་མ་འགྲིག་ཁྱད་པར་ཡིན་གྱི་མ་རེད། ང་ཚོ་ལ་དེ་ཁྱད་པར་ཡོད་རེད། ང་ཚོ་ལ་ག་རེ་ཁྱད་པར་ཡོད་རེད། ང་ཚོས་ད་ལྟ་བར་དུ་ག་རེ་སྐད་རྒྱབ་དགོས། པཎ་ཆེན་སྐུ་ཕྲེང་10པ་རྒྱ་མིས་བསད་སོང་། མཁན་ཆེན་འཇིགས་མེད་ཕུན་ཚོགས་རྒྱ་མིས་བསད་སོང་། གུང་ཐང་རིན་པོ་ཆེ་རྒྱ་མིས་བསད་སོང་། ལབ་ཀྱི་ནི་ང་ཚོས་སྐད་རྒྱག་དགོས་རེད། ང་ཚོ་ལ་དཔང་རྟགས་གང་ཡང་ཡོད་མ་རེད། སྐུ་ཕུང་ཐོག་ནས་ང་ཚོ་ལ་དཔང་རྟགས་རག་ཡོད་མ་རེད། ད་ང་ཚོ་ལ་ད་ལྟ་དཔང་རྟགས་ག་རེ་ཡོད་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལྐོག་གསོད་གཏོང་ཡག་གི་སྐུ་ཕུང་དེ་རྩིས་ལེན་ཡག་དེ་ང་ཚོའི་དཔང་རྟགས་རེད། དེ་འདྲ་ཡིན་པའི་ཆ་ནས་དེ་རྩིས་ལེན་དགོས་ཡག་དང་། དེའི་བདེན་དཔང་དེ་འཛམ་བུ་གླིང་ལ་དངོས་གནས་ཀྱི་ང་ཚོ་གསལ་པོ་ཅིག་བཟོ་ཡག་གི་འགན་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཚང་མ་གི་དེའི་ཆེད་དུ་ལས་འགུལ་སྤེལ་རོགས་ཅིག་ཞུ་ཡག་ཅིག་དང་། མཐའ་མ་དེ་ད་ཁ་སང་རྒྱལ་གཅེས་དཔའ་བོ་ཉེ་ཆར་ཁམས་ནང་ཆེན་ནས་ཡིན་པ་རྒྱལ་གཅེས་དཔའ་བོ་བསོད་ནམས་སྟོབས་རྒྱལ་ལགས་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་ལ་ང་རང་གི་ངོས་ནས་དངོས་གནས་གདུང་ཤུགས་དྲག་པོ་གིས་གུས་འདུད་དང་། ད་དེ་བཞིན་ནོ།